ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་20་དང་། ཕྱི་ཟླ་8་པའི་ཚེས་31་རེས་གཟའ་པ་སངས་འཆར་ཅན། བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་29་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་རཱ་མཐོ་སློབ་ཏུ་སྐབས་དང་པོའི་ནང་པའི་ཚན་རིག་དང་ལྟ་གྲུབ་འཛིན་གྲྭའི་སློབ་ཕྲུག་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག་པ་མ་ཟད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་ནང་ཆགས་སྡང་གི་དབང་གིས་རྙོག་དྲ་མང་པོ་ཡོང་བཞིན་པའི་དུས་སྐབས་འདིར། ཚན་རིག་དང་མཉམ་དུ་འགྲོ་ཐུབ་པའི་བོད་ཀྱི་ནང་པ་སངས་རྒྱས་པའི་རིག་གཞུང་གིས་འཛམ་གླིང་སྤྱིར་ཕན་ཐོགས་བྱེད་ཐུབ་པའི་ནུས་པ་ཡོད་པ་ཞིག་དང་། འཕྲལ་དུ་དེང་སྐབས་རྒྱ་ནག་ནང་ནང་པ་ཇེ་མང་དུ་འགྲོ་བཞིན་པར་བརྟེན། རྒྱ་ནག་ནང་ཕན་ཐོགས་བྱ་རྒྱུའི་ནུས་པ་ཡོད་པའི་བཀའ་སློབ་སྩལ་གནང་འདུག། བོད་པའི་རིག་གཞུང་ད་ལྟ་བར་དུ་ང་ཚོ་བདག་པོ་རྒྱབ་ཤེས་པ་དེ་ད་འཛམ་བུ་གླིང་འདི་ནང་ལ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་ཏན་ཏན་འདུག། ཨེ་ནི། འཕྲལ་དུ་རྒྱ་ནག་ནང་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་ཏན་ཏན་ནུས་པ་ཡོད་བསྡད་པ་ཞིག་རེད་ཤག། ད་དེང་སང་རྒྱ་མིའི་ནང་ལོགས་ལ་ཡ་ནང་པ་བྱེད་མཁན་ཧ་ལམ་ས་ཡ་400་ཙམ་བཤད་ཀྱི་འདུག་བ། ཨེ་ནི་དེ་ནང་པ་མང་པོ་ཅིག་གིས་བོད་ཀྱི་ནང་པ་ལ་ཡ་དངོས་གནས་ཅིག་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་དེ་རེད་ཤག་ཟེར་ནས། ཨེ་ནི་རྒྱ་ནག་མཁས་པ་ཁ་ཤས་འདི་ལབ་ཀྱི་འདུག་བ། བོད་ཀྱི་ནང་པའི་ཆོས་དེ་ཚན་རིག་དང་མཐུན་པའི་ཆོས་རེད་ཤག་དེ་འདྲ་བཤད་ཀྱི་འདུག། ཕྱོགས་མཚུངས་༸གོང་ས་མཆོག་གིས་སེམས་ཀྱི་ཞི་བདེའི་གལ་གནད་སྐོར་དང་། འགྲོ་བ་མིའི་ཆོས་དད་ཡོད་མེད་ལ་མ་ལྟོས་པར་ཀུན་ལ་ཁྱབ་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་བཀའ་སློབ་འདི་ལྟར་སྩལ་གནང་འདུག། སེ་ཁུ་ལར་ཟེར་འདིའི་སྒང་ནས་ཕྱིན་པ་ཡིན་ན་མི་ཚང་མ་ལ་ཁྱབ་ཐུབ་ཡ་ཅིག་ཤེས་སོང་། ཨེ་དེ་ནས་ད་ང་རང་ཚོ་སློབ་གྲྭ་ཚོ་ནང་ལོགས་ལ་ད་ང་རང་ཚོ་ད་ཕ་མེས་ནས་མི་སངས་རྒྱས་པའི་ཆོས་བྱེད་མཁན་རེད། ནང་པ་རེད། རེད་བ། ད་ཁོ་རང་སྤྱིར་བཏང་མི་གཞན་ལ་ཆོས་དད་མེད་མཁན་ཚོ་ཅིག་བཤད་དུས་ཙང་ནས་ང་ཚོ་དེ་ནི་སེ་ཁུ་ལར་ཟེར་དེ་རེད། ང་ཚོ་བོད་པ་ནང་ཚང་ཡང་སེ་ཁུ་ལར་ཡིན་གཅིག་གི་བཤད་དགོས་ཀྱི་མི་འདུག་པ། ཤེས་སོང་ང་། གཞན་ལ་བཤད་དུས་ཙང་ནས་སེ་ཁུ་ལར་དེ་འབྲེལ་བ་ཡོད་རེད། ང་ཚོ་བོད་པ་ནང་ཚང་ཚང་མ་ལ་ཕ་མེས་ད་མི་ཆོས་རྒྱལ་བཀའ་དྲིན་ཅན་ཚོས་ཐུགས་ཞེ་ས་མ་ཞུ་ན་མིག་རྒྱང་རིང་པོའི་བསམ་བློ་བཏང་ནས། ང་ཚོ་བོད་པའི་སྐད་ཡིག་ཡི་གེ་དེ་ལོགས་སུ་བཟོས། རྒྱ་མིའི་ཡི་གེ་སྤེལ་མ་ཐེབས་བྱས། ཤེས་སོང་ང་། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུག་ས་སྐྱོན། བལ་བཟའ་དང་འཁྲུག་ས་སྐྱོན། ཨེ་ནི་རྒྱ་མིའི་ཁ་ལག་ཞེ་དྲག་བཞེས་ཀྱི་ཡོད་རེད། ཡོད་རྒྱུ་དེ་ཡིན་ནའི་བློ་གཏད་ས་དེ་རྒྱ་གར་རང་ལ་བློ་གཏད་པ་ཞིག་སོང་བ། མཛད་འཆར་ལྟར་ན་ཡོང་རྒྱུ་བསྡད་པའི་ཕྱི་ཟླ་9་པའི་ཚེས་3་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁ་དང་མདོ་སྨད་ཆོལ་ཁ། རྡ་སར་རྟེན་གཞི་བྱས་པའི་ཆུ་སྒང་། ཀ་རྡོར་སྒང་གསུམ་དང་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་བཅས་ཀྱི་ཚོགས་པ་སྐྱིད་སྡུག་ཁག་ནས་བཞུགས་སྒར་རྡ་སར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། དེ་བཞིན་ཕྱི་ཟླ་9་པའི་ཚེས་4་ནས་7་བར་ཉིན་གྲངས་བཞིའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨིན་ཌོ་ནེ་ཤི་ཡ་དང་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་པོར། ཐའི་ལེནྜ། ཝེད་ནམ་སོགས་ཚུད་པའི་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བར་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་དབུ་མ་རྩ་བའི་འགྲེལ་པ་བུདྡྷ་པཱ་ལི་ཏའི་གསུང་ཆོས་འཕྲོ་སྐྱོང་མཛད་གནང་རྒྱུ་རེད་འདུག། བདུན་ཕྲག་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་དང་། སྐབས་དེར་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་གི་ཚོགས་གཙོ། མཉམ་འབྲེལ་ཚོགས་གཞོན་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། རྒྱ་གར་ནང་བཙན་བྱོལ་བོད་མིའི་གཞིས་ཆགས་རྒྱ་ཆེ་བ་ལྷོ་ཕྱོགས་ཁུལ་གཙོ་བོར་གྱུར་བའི་བྱང་ཤར་དང་། དབུས་ཕྱོགས་བཅས་ཀྱི་གཞིས་ཆགས་ཀྱི་ས་ཆ་ཁག་རྒྱ་གར་གཞུང་གིས་བོད་མི་རྣམས་ལ་ལིས་ཐོག་བོགས་མར་གཏོང་བ་ཤ་སྟག་ཆགས་ཀྱི་ཡོད་པ་དང་། ད་བར་བཙན་བྱོལ་བོད་མི་རྣམས་རྒྱ་གར་ནང་གཞིས་ཆགས་ནས་ལོ་ངོ་60་ཙམ་སོང་བའི་དུས་ཡུན་དེའི་རིང་རྒྱ་གར་གཞུང་གིས་བོད་པའི་གཞིས་ཆགས་ཁག་ལ་བོགས་མར་གཏོང་བའི་ས་ཆའི་ཐོག་ཁྲིམས་ཀྱི་རྙོག་དྲ་རིགས་བྱུང་མེད་ཀྱང་། གལ་ཏེ་མ་འོངས་པར་ཁྲིམས་ཀྱི་རྙོག་དྲ་རིགས་བྱུང་ཚེ། ཁྲིམས་མཐུན་གྱི་ཡིག་ཆ་ས་ཐོ་ལག་འཛིན་ཚད་ལྡན། Record of Tenancy Certificate ཟེར་བ་དེ་དགོས་པ་གལ་གནད་ཆེན་པོ་ཆགས་ཀྱི་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་དང་ལྷག་པར་འབྲེལ་ཡོད་ནང་སྲིད་ལས་ཁུངས་ནས་གནད་དོན་དེའི་ཐོག་འབད་བརྩོན་གང་ཐུབ་གནང་དང་གནང་བཞིན་ཡོད་པའི་ཐོག་འདས་པའི་ལོ་མང་རིང་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནས་འབྲེལ་ཡོད་མངའ་སྡེ་གཞུང་སོགས་ལ་འབྲེལ་གཏུག་རིམ་པ་ཞུས་པ་བརྒྱུད། ད་ལན་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་ས་ཐོ་ལག་འཛིན་ཐོབ་རྒྱུའི་བཀའ་འཁྲོལ་ཐོན་ཡོད་སྐོར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཞིས་ཆགས་སུ་དངོས་སུ་གསལ་བསྒྲགས་གནང་འདུག། མཐའ་མ་དེ་ལ་ད་རིང་དེ་ཐོན་ཤག། ལ་ལ་འོང་། གཞན་མའི་གོང་མའི་ཀོ་ལེ་གལ་སླེབས་དུས་སྒང་ལ་ཏེ་སི་དར་ལས་ཁུངས་ལ་ཀོ་ལེ་གལ་ད་ལྟ་ཤིང་ནགས་རེད་དོ། རེད་ད་མ་རེད་པས། ཀོ་ལེ་གལ་གཞིས་ཆགས་ཧེ་ནའི་ཡེ་ཏོ་ཇང་གལ་ཧེ་ཟེར་བ་ཁོང་ཚོ། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀོ་ལེ་གལ་དོན་ལྡན་གླིང་གཞིས་ཆགས་ཀྱི་སེར་སྐྱ་མང་ཚོགས་ལ་ ལམ་སྟོན་གསུང་བཤད་གནང་བ་མ་ཟད། མི་མང་གི་དྲི་བ་དང་བདེ་སྡུག་ཁག་ལ་གསན་ཞིབ་གནང་ཡོད་པ་རེད། ཕྱོགས་མཚུངས་ཀོ་ལི་གྷལ་སམ་བྷོ་ཊའི་སློབ་གྲྭར་ཆེད་ཕེབས་གནང་སྟེ། སློབ་ཕྲུག་དང་ཕ་མ་བཅས་ལ་གསུང་བཤད་གནང་བ་མ་ཟད། སློབ་གྲྭའི་དགེ་ལས་དང་ཕ་མའི་ཚོགས་ཆུང་གི་ཚོགས་མི་བཅས་ཟུར་དུ་ཐུག་འཕྲད་གནང་ཡོད་པ་རེད། ད་ལྟ་དཔེ་མཛོད་ལ་དཀའ་ངལ་འདུག་ཟེར་བ། Science Lab སྐྱོ་པོ་ཞེ་པོ་ཞིག་འདུག་ཟེར་ངས་གོ་སོང་ཁ་སང་། མ་རེད་པས། འདི་གའི་ཚང་མ་ཡར་རྒྱས་བཏང་ཡ་ང་ཚོའི་འགན་རེད། ཁ་ལག་ཡར་རྒྱས་བཏང་ཡ་འདི་གའི་ཚང་མ་འགན་རེད། རེད་བ། ད་ང་ཚོ་སློབ་གྲྭ་ཚུར་རྩིས་ལེན་ཚར་ཡིན་ཙང་འདི་གའི་ཡར་རྒྱས་བཏང་ཡ་ང་ཚོས་འབད་བརྩོན་བྱེད་དགོས་རེད། འབད་བརྩོན་བྱེད་ཡ་ཆེད་དུ་ཨ་ནི་ཉེ་ཆར་རང་སམ་བྷོ་ཊ་འགན་འཛིན་དེ་ཕེབས་སོང་བ། གཟིགས་སྐོར་ཕེབས་རེད་བ། འདིའི་རྗེས་ལ་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་མཉམ་དུ་སུ་ཡོད་རེད་ཟེར་ན་གལ་ཆེན་པོ་དཔེ་རེད། ད་Project Officer ཡོད་རེད། འཆར་གཞི་བཏིང་མཁན་གྱི་འཆར་འགོད་ལས་བྱེད་ཅིག་ཡོད་རེད། ད་ཁོ་རང་དེ་ཚང་མ་གཟིགས་བྱས་འཆར་གཞི་བཏིང་བྱས་ཡར་སླེབས་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ནས་གཞིས་ཆགས་ཀྱི་རྐང་སྤོལ་རྩེད་ཐང་གི་ཕྱི་རོལ་དུ་ལུས་སྦྱོང་རྩེད་ཆས་དབྱིན་སྐད་དུ་Open Gym ཞིག་དབུ་འབྱེད་ཡང་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་སུ་ཉིན་གྲངས་གཅིག་གི་འཚམས་གཟིགས་དེ་ལེགས་པར་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་24ཉིན་སྐུ་ཞབས་Scott Morrison མཆོག་གིས་ཨོ་སི་ཀྲོ་ལི་ཡའི་སྲིད་བློན་གསར་པའི་ལས་འཁུར་དམ་འབུལ་ཞུས་པར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འཚམས་འདྲི་གནང་འདུག། འཚམས་འདྲིའི་ནང་སྐུ་ཉིད་མཆོག་ཨོ་སི་ཀྲོ་ལི་ཡའི་སྲིད་བློན་གསར་པར་བསྐོ་གཞག་གནང་བར་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་དགའ་བསུའི་འཚམས་འདྲི་ཞུ་རྒྱུ་དང་། སྐུ་ཉིད་མཆོག་གིས་དབུ་ཁྲིད་པའི་སྲིད་གཞུང་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ང་ཚོར་ཡིད་ཆེས་ཡོད་ཅེས་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་སུད་སི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་དང་། ཡུ་རོབ་སྤྱི་འཐུས་ཟུར་པ་བསོད་ནམས་ཚེ་རིང་ཕར་སི་ལགས་ཨིང་ལན་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོའི་དོན་ཚན་དང་པོའི་ནང་གསེས་གསུམ་པའི་འོག་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19པའི་ནང་གསེས་དང་པོའི་དགོངས་དོན་ལྟར། ཕྱི་ཚེས་24ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་སུད་སི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་དང་། ཡུ་རོབ་སྤྱི་འཐུས་ཟུར་པ་བསོད་ནམས་ཚེ་རིང་ཕར་སི་ལགས་ཨིང་ལན་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། ཉེ་ལམ་ཕྱི་ཚེས་25ཉིན་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་གཙོ་སྐྱོང་འོག་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་18པ་དབུ་འཛུགས་གནང་འདུག། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་དཔལ་ལྡན་ཚོགས་གཙོ་མཆོག་དང་བཀའ་བློན་རྣམ་གཉིས་ནས་ཚོགས་ཆེན་དབུ་འབྱེད་གནང་བ་དང་སྦྲགས་གསུང་བཤད་གནང་ཡོད་པ་རེད། གཞན་ཡང་ཁུལ་དེར་དཔལ་ལྡན་ཚོགས་གཙོ་མཆོག་ནས་རྒྱ་གར་དབུས་གཞུང་གི་སོ་ནམ་བློན་ཆེན་སྐུ་ཞབས་པུ་རུ་ཤོ་ཏམ་རུ་པ་ལ་མཆོག་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས། ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པའི་སྡེ་དཔོན་མཆོག་དང་མཇལ་འཕྲད་གནང་འདུག། ཕྱོགས་མཚུངས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་ས་གནས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ནས་ཚོགས་འདུ་ཡང་སྐོང་ཚོགས་གནང་འདུག། དེ་བཞིན་བཀའ་བློན་མཆོག་ནས་བོད་ཁྱིམ་ཚོགས་ཁང་དུ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་མང་ཚོགས་དང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་སྟེ། བྱང་ཐང་ཁུལ་གྱི་ལས་འཆར་ཁག་དང་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་ངོ་སྤྲོད་གནང་བ་མ་ཟད། ས་གནས་ཀྱི་དཀའ་ངལ་ཁག་ལ་ཐུགས་ཞིབ་གནང་ཡོད་པ་རེད། ཡུ་རོབ་གྲོས་ཚོགས་སུ་ལམ་ལྷོང་ལྡན་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་སྐོར་པར་རིས་འགྲེམས་སྟོན་ཞིག་དབུ་འཛུགས་གནང་འདུག། འགྲེམས་སྟོན་དེ་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མན་ལགས་ཀྱིས་སྣེ་ཁྲིད་པའི་འོག་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། དེའི་ནང་ཨི་ཊ་ལི་ནས་ཡིན་པའི་པར་ལེན་སྒྱུ་རྩལ་ཐོག་བྱ་དགའ་མང་དག་ཐོབ་མྱོང་བའི་ལྕམ་ཨལ་པར་ཊི་ནོ་ལགས་ཀྱིས་བླངས་པའི་འདྲ་པར་ཁག་ཅིག་བཤམས་སྟོན་གནང་ཡོད་པ་རེད་འདུག། པར་པ་ཁོང་ནི་དེ་སྔ་ཕྱི་ལོ་1990ལོར་བོད་ནང་ཕེབས་ནས་བོད་ཀྱི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་ལ་ཡིད་དབང་འཕྲོག་པ་བྱུང་ཡོད་པ་རེད་འདུག། འགྲེམས་སྟོན་དེའི་ཐོག་རྒྱ་གར་པདྨ་ཤྲི་ཆེས་མཐོའི་གཟེངས་རྟགས་ཐོབ་མཁན་སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་ལགས་དང་། ཁེ་ན་ཌ་ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་སོགས་བཙན་བྱོལ་ནང་གཟེངས་སུ་ཐོན་པའི་བོད་མི་10འི་མཚན་འབུར་འདོན་ཐོག་ནས་ལམ་ལྷོང་ལྡན་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་མཚོན་ཐབས་གནང་ཡོད་པ་དང་། སྤྱིར་པར་རིས་འགྲེམས་སྟོན་དེ་ཟླ་བ་འདིའི་ཕྱི་ཚེས་27ནས་31བར་ཉིན་གྲངས་ལྔའི་རིང་གནང་རྒྱུ་ཡིན་པ་རེད་འདུག། འགྲེམས་སྟོན་དེ་ཕྱི་ཚེས་29ཉིན་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མན་ལགས་ཆེད་ཕེབས་ཀྱིས་ལས་རིམ་དེ་དབུ་འབྱེད་གནང་འདུག། སྐབས་དེར་སྦར་སེལ་སྐུ་ཚབ་དོན་གཅོད་མཆོག་དང་པར་པ་ལྕམ་ཨལ་པར་ཊི་ནོ་ལགས་བཅས་ཆེད་ཕེབས་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་ཞིང་ཆེན་ཀྭ་ཟུ་ལུ་ན་ཏལ་ནང་གི་ཚོགས་པ་དང་གང་ཟག་སྒེར་གྱི་ངོས་ནས་བོད་དོན་ཐོག་ལོ་མང་རིང་རྒྱབ་སྐྱོར་གནང་བར་འཚམས་འདྲིའི་མཛད་སྒོ་ཞིག་ཚོགས་གནང་འདུག། མཛད་སྒོ་དེ་ཉེ་ལམ་ཕྱི་ཚེས་25་ཉིན་གྲོང་ཁྱེར་དར་བན་དུ་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་ཁང་དང་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་ཡིན་པ་དང་། མཛད་སྒོའི་ཐོག་ལོ་ངོ་བཅུ་ཕྲག་གཉིས་ལྷག་རིང་ཕྱག་ལས་གནང་མྱོང་བའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་གིས་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད་འདུག། སྐབས་དེར་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ལྷོ་ཨ་ཧྥེ་རི་ཁའི་ཐུགས་རྗེ་ཆེ་ཞུའི་རྒྱབ་ལྗོངས་དང་ཐོག་མའི་བྱུང་རིམ། དེ་བཞིན་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། མཛད་སྒོ་དེའི་ཐོག་མེས་པོ་དམ་པ་གྷན་དྷི་མཆོག་གི་ཚ་མོ་ཨི་ལ་གྷན་དྷི་མཆོག་དང་ལྷོ་ཨ་ཧྥེ་རི་ཁའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་གྱི་སྐུ་ཚབ་དང་། འབྲི་གུང་བཀའ་བརྒྱུད་བསམ་གཏན་གླིང་ཆོས་ཚོགས་ཀྱི་སྐུ་ཚབ་སོགས་ཆེད་ཕེབས་གནང་འདུག། གཞན་ཡང་དོན་གཅོད་མཆོག་ནས་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་དང་ཚོགས་མི་ཡོངས་ལ་ལེགས་གསོའི་གཟེངས་རྟགས་ཕྱག་འཁྱེར་ཡང་ཕུལ་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།